རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་རིག་འཛིན་དབང་ཆེན་བླ་མ་ཡིན་ལ། དེ་ནས་དེ་རིང་འདི་ནང་ནས་ཀྱི་གསལ་བྱེད་ཡི་གེ་ཡང་ན་གསལ་བྱེད་30་རེ་རེ་བྱས་ནས་བཞག་ཡོད་རེད་ལ། དེ་ནས་30་པའི་གི་རྩོམ་པར་དམ་བཅའ་བའི་གི་ངོ་བོ་དེ་ནི། བསླབ་པ་ཀུན་གྱི་གཞི་མཛད་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མི་ཚེ་སྐྱོབ་པ་ཀུན་གྱི་གཞི། ཡི་གེ་ཡི་སྦྱོར་བ་ཤེས་པར་བྱ། ཞེས་ཡོད་པས། དེའི་རྗེས་ལ་ཡི་གེ་ཨ་ལི་ཀ་ལི་གཉིས། ཀ་ལི་ས་ཆ་ཨི་སོགས་ཀྱི་ཀ་ལི་30་ཐམ་པའོ་ཞེས་པའི་ནང་ལས་ཨ་ལི་ཨ་ནི་གི་དབྱངས་བཞི་དེ་རེད། དེ་ནི་ཀ་ལི་མཚོན་པར་བྱེད་པ་ཨ་ནི་གི་གསལ་བྱེད་30་ཐམ་པ་ཡོད་རེད་ཟེར་གྱི་རེད། དེ་ནི་དེ་རྗེས་ལ་དེ་ལ་རྗེས་འཇུག་10་ཡིན་ཏེ། དེ་ལ་ལྔ་ནི་སྔོན་དུ་འཇུག་མི་འཇུག་པ་ནི་20འོ་ཞེས་པའི་ནང་ལས་ཀ་ལི་དེ་དག་ལ་དབྱེ་ན་རྗེས་འཇུག་10་ཡོད་པ་དང་། རྗེས་འཇུག་10་ནི་དེ་ཉིད་ལས་ལྔ་ནི་སྔོན་དུ་འཇུག་པ་ཡིན་པའི་རྒྱུ་མཚན་གྱིས་སྔོན་འཇུག་ལྔ་དང་། སྔོན་འཇུག་རྗེས་འཇུག་གཉིས་ཀར་མི་འཇུག་པ་མིང་གཞི་ཡི་གེ་20་དབྱེ་བ་དེ་འདྲའི་ཡི་གེ་དེ་གསུམ་དུ་དབྱེ་བ་ཆགས་པ་རེད། ར། ཨ་ནི་རྗེས་འཇུག་སྔོན་འཇུག་མིང་གཞི་ཡི་གེ་གསུམ་དུ་དབྱེ་བ་ཆགས་པ་རེད་ཟེར་གྱི་རེད། ཀ་ལི་ཕྱེད་དང་བརྒྱ་དེ་ནི། བཞི་བཞི་དག་ཏུ་ཕྱེ་བ་ལས་ཞེས་སྐབས་སུ་གི་ཨ་ནི་ཀ་ལི་ཕྱེད་ལས་སྐབས་སུ་གི་ད་ཀ་ལི་དེ་རྣམས་ཀྱི་གི་སྡེ་པ་ཕྱེད་དང་བརྒྱད་དུ་ཨ་ནི་བགོ་དགོས་ཀྱི་རེད། སྡེ་པ་ད་རེ་རེ་ལ་ཡི་གེ་བཞི་བཞི་བྱས་ནས་དབྱེ་བ་ཕྱེ་དགོས་ཀྱི་རེད། དེ་ཡང་ཀ་ཁ་ག་ང་སྡེ་པ་དང་པོ་སོགས་ནས་ཧ་ཨ་ཨ་ནི་སྡེ་པ་ཕྱེ་བའི་གི་བར་དུ་སོ་སོའི་གི་མིང་ཤེས་པར་བྱ་དགོས་ཀྱི་རེད། ད་ཕྱེ་བ་ལས་ཞེས་བྱ་བའི་གི་རྒྱུ་མཚན་ག་རེ་རེད་ན། ལས་ཞེས་བྱ་བའི་དོན་དེ་འབྱུང་ཁུངས་ཀྱི་སྒྲ་རེད། ར། ནི་ལས་འབྱུང་ཁུངས་ག་དུས་དེ་བྱེད་སྐབས་སུ་ལས་ཞེས་པ་དེ་འབྱུང་ཁུངས་ཆགས་བསྡད་ཡོད་རེད་ཞེས་པ་རེད། ད་དེ་རིང་གི་འདི་ནང་ལས་ཀྱི་ཀ་ལི་30་འདི་ཨ་ནི་གི་འགྲོ་ཟིན་པ་རེད། དེ་རྗེས་ལ་ངེད་ཀྱིས་ཨ་ནི་ཨ་ལི་ཨ་ནི་དབྱངས་བཞི་དེ་བཞག་གི་ཡིན། ཨ་ནི་ཚང་མ་གིས་གི་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡས་དང་། དེ་ནི་ང་རང་གི་གི་ད་དྲ་རྒྱའི་ནང་ལ་གི་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། ད་བི་ཌི་ཡོ་མང་པོ་ཞིག་བླུགས་ཡོད། ཚང་མ་གིས་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་གི་ངེད་ཀྱི་ཨ་ནི་ཕན་ཐོགས་ཡས་བྱེད་ཡུལ་དང་། ཨ་ནི་ང་རང་གི་ད་གོམས་གཤིས་དང་ཨ་ནི་དེ་འདྲས་ཀྱི་ཡག་པོ་ཡོང་བའི་གི་རྒྱུ་མཚན་གྱིས་ཨ་ནི་ངས་བི་ཌི་ཡོ་དེ་བྱེད་ཀྱི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ see you later. Goodbye. Welcome to on my YouTube channel. Goodbye.